དཔེར་ན་གནས་གཙང་འཕགས་པའི་ས་ལྔ་ནང་མ་ཡིན་པ་གི། དེ་ནས་སོ་སོ་སྐྱེ་བོའི་ས་དཔེར་ན་ས་མཚམས་བཞི་པ་དེ་གནས་རིས་དང་ཚུར་སྐྱེ་འོང་དེ་སོ་སྐྱེ་བོའི་ས་དེ་ཡོད་ལེ་ས་རེད་ལེ། དེ་བྱས་འོང་དེ་ས་མཚམས་དང་པོ་གི་གནས་རིས་ནས་ཡང་ད་ལྟ་བསམ་གཏན་སྤེལ་སྒོམ་བྱས་འོང་དེ་ས་མཚམས་དང་པོ་གི་དེ་ལ་ཁོ་རང་གི་ས་མཚམས་བཞི་པ་གི་སྙོམས་འཇུག་མངོན་དུ་བྱེད་པའི་སྒོ་ནས་བསམ་གཏན་སྤེལ་སྒོམ་བྱས་འོང་དེ་སྤེལ་སྒོམ་ཆུང་ངུ་ལ་སོགས་པ་བྱས་འོང་དེ་བྱས་ན་དེ་ནས་ད་ལྟ་ས་མཚམས་དང་པོ་གི་ས་མཚམས་བཞི་པའི་གི་གནས་རིས་ནང་ནས་སོ་སྐྱེ་བོའི་གནས་རིས་འདི་སོགས་ལ་དེ་སྐྱེ་ཐུབ་པ་ལྟ་བུ་རེད་དེ། དེ་རིམ་པ་བཞིན་དུ་སྐྱེ་ལོང་དེ་འོག་མིན་གྱི་དེ་ལ་བར་དུ་ལ་རིམ་པ་བཞིན་དུ་ལོང་རེད་ཟེར། དེ་ལོང་དེ་དེ་ནས་འོག་མིན་གྱི་དེ་ལ་ནི་མངོན་དུ་བྱེད་པའི་རིགས་ཅན་ཞེས་པ་ལྟ་བུ་དེ་འདྲ་སོང་རེད། ཡིན་ན་འཕར་བ་དང་ཤིན་ཏུ་འཕར་བ་དང་། གནས་ཐམས་ཅད་དུ་འཆི་འཕོ་བ་དང་གསུམ། མཚན་ཉིད་རིམ་པ་བཞིན་དུ་འོག་མིན་མཐར་ཐུག་འགྲོ་བའི་གོ་འཕང་གང་ཞིག་ད་ལྟ་སྤེལ་སྒོམ་ལ་ཉམས་ཏེ་ཕྱི་མ་མཐོ་རིས་སུ་སྐྱེས་ནས་འཕར་ཐེངས་གཅིག་གིས་འོག་མིན་དུ་མྱང་འདས་མངོན་དུ་བྱེད་པ་ཞེས་པ་ལྟ་བུ་དེ་འདྲ་སོང་། ད་འདི་གཟུགས་སུ་སྐྱེ་བ་བརྒྱུད་མར་བླངས་ནས་ཞེས་པ་ལྟ་བུ་ཟེར་རྒྱུ་དེ་མཐའ་གཅིག་ཏུ་གནས་རིས་17་པོ་ཐམས་ཅད་དུ་སྐྱེ་དགོས་པའི་ཆ་ཡོད་ས་མ་རེད་གོ། དེ་ཅི་རེད་ཟེར་འོ་ན་འདི་བརྒྱུད་མར་ཟེར་རྒྱུ་དེ། ཁོ་རང་སྐྱེ་བ་གཉིས་ཙམ་ཞིག་ཚུལ་འདི་ལེན་ན་ཡང་ཆོག་ལེ་ས་རེད། དེ་འདི་འོག་མིན་མཐར་ཐུག་འགྲོ་བའི་གོ་འཕང་གང་ཞིག་ད་ལྟ་སྤེལ་སྒོམ་ལས་ཉམས། དེ་ནས་ཉམས་ཚར་བ་དེ་ས་མཚམས་སྤེལ་སྒོམ་ལ་ཉམས་ཟེར་བ་ལ་ས་མཚམས་དང་པོ་གསུམ་ལ་ཉམས་པ་རེད། ས་མཚམས་དང་པོ་གི་རང་མྱོང་བའི་སྟོབས་ཀྱི་སྒོ་ནས་ས་མཚམས་དང་པོ་མ་རེད་གོ། ཕྱི་མ་གསུམ་ལ་ཉམས་པ་རེད། ད་ལྟ་གཉིས་པ་དང་གསུམ་པ་བཞི་པ་གསུམ་ལ་ཉམས་པ་རེད། ས་མཚམས་དང་པོ་གི་རང་མྱོང་བའི་སྟོབས་ཀྱི་སྒོ་ནས། དེ་ས་མཚམས་དང་པོ་དེ་ལ་ཉམས་ཡོད་མ་རེད་དེ། དེ་ནས་ཕྱི་མ་ཁོ་རང་མཐོ་རིས་སུ་སྐྱེ་འོང་རེད། ད་ལྟ་འདོད་པའི་གི་དེ་གོ་ས་རེད། དེ་འདྲའི་འདོད་པའི་དེ་གོ་ས་དེ་མཐོ་རིས་སུ་སྐྱེ་འོང་རེད། མཐོ་རིས་སུ་སྐྱེ་འོང་དེ་ལ་འཕར་ཐེངས་གཅིག་གིས་འོག་མིན་མྱང་འདས་མངོན་དུ་བྱེད་ཡོང་ཟེར། མཐོ་རིས་ཀྱི་དེ་ལ་ཁོ་རང་གི་ཡང་སླར་ཡང་སྔར་མེད་ཀྱི་ས་མཚམས་ཉམས་པ་དེ་ནི་སེམས་སོར་ཆུད་པ་ལྟ་བུ་བྱེད་པའི་སྒོ་ནས། དེ་ནས་འཕར་ཐེངས་གཅིག་གིས་འོག་མིན་མྱང་འདས་མངོན་དུ་བྱེད་ཟེར། དེ་གི་བར་དུ་ལ་བསམ་གཏན་གྱི་གནས་རིས། དེ་ནས་ད་ལྟ། དེ་ནས་ད་ལྟ་17་གི་ནང་ནས་15་ཙམ་གྱི་ཡོད་ཟིན་གི་ལས། ཁོ་རང་ད་ལྟ་སྐྱེ་བ་ལོག་ས་དེ་ནི་མཐོ་རིས་ཀྱི་རྟེན་རེད། རྗེས་སུ་མྱང་འདས་མངོན་དུ་བྱེད་པ་དེ་ནི་ག་འདྲ་ཟེར་འོག་མིན་གྱི་རྟེན་རེད་ལ། དེ་གི་བར་དུ། དེ་ནས་ད་ལྟ་15་པོ་ཐམས་ཅད་ཕར་བསྐྱུར་ནས། དེ་ནས་འཕར་ཐེངས་གཅིག་གིས་འོག་མིན་དུ་སྐྱེ་བ་བླངས། དེ་སྐྱེ་ལ་ས་དེ་ཉིད་དེ་ལ་མྱང་འདས་མངོན་དུ་བྱེད་པ་ཅིག་ཡོད་རེད་ཟེར་རེད་ཅེ། དེ་ནས་ད་དེ་ལ་འཕར་བ་ཞེས་པ་ལྟ་བུ་དེ་རེད་ཟེར་ནི་རེད་ཟེར། ཤིན་ཏུ་འཕར་བ་ཟེར་འོང་དེ་དེ་གང་ཞིག་ས་མཚམས་སྤེལ་སྒོམ་ལས་ཉམས་ཏེ་ཕྱི་མ་མཐོ་རིས་སུ་སྐྱེས་ཏེ་འཕར་ཐེངས་གཉིས་ཀྱིས་འོག་མིན་མྱང་འདས་མངོན་དུ་བྱེད་པའི་རིགས་ཅན་ཞེས་པ་ལྟ་བུ་དེ་སོང་སྟེ། འོག་མིན་མཐར་ཐུག་འགྲོ་བའི་གོ་འཕང་གང་ཞིག་ས་མཚམས་སྤེལ་སྒོམ་ལས་ཉམས་ཏེ་ཕྱི་མ་མཐོ་རིས་སུ་སྐྱེས་ཏེ། ད་ས་མཚམས་དང་པོ་གི་གནས་རིས་ལ་དེ་ལ་ནི་ད་ལྟ་རྣོན་པོ་གསུམ་གྱི་ནང་ནས་དང་པོ་ཚངས་རིས་དེ་ཚངས་པའི་ནང་ན་ཚངས་ཆེན་ཞེས་པ་ལྟ་བུ་ཅིག་ཡོད་རེད་ལ། དེ་འདྲའི་གསུམ་གྱི་ནང་ནས་དེ་ནི་ཚངས་རིས་ཀྱི་དང་པོ་ད་ལྟ་ས་མཚམས་དང་པོ་གི་ནང་ནས་ཀྱང་དང་པོ་གནས་རིས་དེ་རེད་འདུག་རེད་ལ། དེ་རེད་དེ་སྐྱེས་ཏེ། འཕར་ཐེངས་གཉིས་ཀྱིས་འོག་མིན་མྱང་འདས་མངོན་དུ་བྱེད་པ་ཟེར། དེ་ལ་དེ་ནས་སྐྱེ་བ་གཅིག་ལའང་དེ་ནི་ད་ལྟ་འོག་མིན་གྱི་མངོན་དུ་བྱེད་མ་ཐུབ་ན་ཡང་། དེ་ནི་ད་ལྟ་འཕར་ཐེངས་གཉིས་ཀྱིས་འོག་མིན་མྱང་འདས་མངོན་དུ་བྱེད་ཞེས་པ་ལྟ་བུ་དེ་འདྲ་ཟེར་བས། དེ་འཕར་ཐེངས་གཉིས་ཀྱིས་ཟེར་འོང་དེ། ཡང་ད་ལྟ་འདོད་ཁམས་ནས་ཚངས་རིས་ལ་སྐྱེ། ཚངས་རིས་སྐྱེ་འོང་དེ་ཡང་འཆི་འཕོ། ཡང་ཚངས་རིས་ལ་ཚུར་སྐྱེ་བསྡད་པ་ལྟ་བུ། དེ་ནས་ཟེར་གི་ན་འདྲ་སྟེ། ད་ཚངས་རིས་ལ་ཚུར་སྐྱེ་རྒྱུ་མ་རེད། གོང་འདིར་ཕྱིར་མི་འོང་བ་ལྟ་བུ་སྐྱེ་ས་མ་རེད་བསམ་ན་ཅི། ཕྱིར་མི་འོང་ཁོ་རང་གང་དུ་སྐྱེ་ས་དེ་ཉིད་དུ་ཕྱིར་མི་འོང་ཡིན་ན་ཕྱིར་མི་འོང་བ་ཞེས་ཟེར་དགོས་རེད་ཟེར་ན་རེད་དེ། ཚངས་རིས་དུ་ཚུར་མི་སྐྱེ་བ་དེ་ནི་ཚངས་པའི་ནང་ན་འདི་ན་ལྟ་བུ་ཞིག་ལ་ཡར་སྐྱེ་ནས། ད་དེ་ན་ཚུར་སྐྱེ་ཚར་འོང་ནས་ད་འཕར་ཐེངས་གཉིས་ཙམ་ཞིག་བྱས་ནས་ད་དེ་ནི་ད་ལྟ། འོག་མིན་དུ་འགྲོ་ལ་རེད་ཟེར། འོན་ཀྱང་ད་ཚངས་རིས་ནས་ཚངས་པའི་ནང་ན་ཁོ་ན་འགྲོ་བའི་ཆ་ཡོད་ཅིག་གིས་ད་ལྟ་འོག་མིན་དུ་འགྲོ་མ་རེད་མ་གཏོགས་པ། དེ་ནས་འོག་མིན་མ་ཡིན་པ་གི་དེ་ནས་གཞན་མ་ཐམས་ཅད་ལ་ཁོ་རང་ཁོ་ག་ན་སྐྱེ་བ་བླངས་ན་དེ་ན་ཚུར་སྐྱེ་བ་བླངས་ནས། དེ་ནས་སྐྱེ་བ་ཕྱི་མ་ལ་དེ་ནས་འོག་མིན་ཁོ་ལ་འགྲོ་འདོད་མི་དེ་རེད་དེ་རེད་དེ། དེ་ནས་ཤིན་འཕར་ཟེར་གྱི་དེ་ད་ལྟ་འཕར་ཐེངས་གཉིས་ཙམ་གྱི་དགོས་ལ་རེད་ཟེར་ནས། འཕར་ཐེངས་གཉིས་ཀྱི་འོག་མིན་དེ་ནས་མྱང་འདས་མངོན་དུ་བྱེད་པའི་རིགས་ཅན། དེ་ལ་འཆི་འཕོ་བ་ཟེར་ནས་དེ་གང་ཞིག་བསམ་གཏན་སྤེལ་སྒོམ་ལས་ཉམས་ཏེ། ཉམས་ནས་གཟུགས་ཁམས་གནས་རིས་17་དུ་རིམ་གྱིས་སྐྱེ་བ་བླངས་ཏེ། འོག་མིན་གྱི་རྟེན་མྱང་འདས་མངོན་དུ་བྱེད་པའི་རིགས་ཅན་ཟེར། འོག་མིན་མཐར་ཐུག་འགྲོ་བའི་གོ་འཕང་གང་ཞིག་བསམ་གཏན་སྤེལ་སྒོམ་ལས་ཉམས་ཚུལ་དེ་ནི་གོང་དུ་ཞུས་པ་ལྟར་དུ། བསམ་གཏན་དང་པོ་གི་རང་མྱོང་བའི་སྟོབས་ཀྱི་སྒོ་ནས་བསམ་གཏན་ཕྱི་མ་གསུམ་དེ་ལ་ཚུར་ཉམས་འོང་རེད། དེ་ཉམས་ནས་གཟུགས་ཁམས་གནས་རིས་17་དུ་སྐྱེ་བ་བླངས་ཏེ་ཟེར་འོང་དེ། ད་ལྟ་རང་འདོད་པའི་རྟེན་ཅན་རེད་དེ་རེད། དེ་རེད་ས་ལ་རེད་དེ། གཟུགས་ཁམས་གནས་རིས་17་དུ་སྐྱེ་བ་བླངས་ཟེར་འོང་དེ། ཚངས་རིས་དང་ཚངས་པའི་ནང་དང་ཚངས་ཆེན་ལྟ་བུ། ད་དེ་ནས་ཚང་མ་ནས་བཟུང་སྟེ་འོག་མིན་གྱི་བར་དུ་ལ་ཁོ་རང་ནི་གཟུགས་ཁམས་གནས་རིས་17་ཡོད་ལ་རེད་དེ། ཚང་མ་ཐམས་ཅད་ལ་ཚུར་སྐྱེ་བ་བླངས་ཟེར། དེ་འདི་ན་ལ་ད་ལྟ་སྤྱི་ཡོངས་ཆོས་ཀྱི་ས་བཅད་ཀྱི་ནང་སྐབས་སུ་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་ཅི་འདྲ་བཤད་ཡོད་རེད་ཟེར་ན། བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་ཚངས་ཆེན་ཟེར་གྱི་དེ་ལོག་ལྟ་ནི་གི་ཚ་ནི་ཚ་བ་རེད་ཟེར་གྱི་འདྲ་དེ། ལོག་ལྟ་བྱེད་ས་གི་གོ་ས་ཅིག་རེད་དེ་རེད་དེ། ལོག་ལྟ་ཅན་གྱི་གོ་ས་རེད་དེ་རེད་དེ། དེ་ན་ལ་ཁོ་རང་གཅིག་མ་གཏོགས་གཅིག་ཡོད་མ་རེད། དེ་མེད་ཙང་དེ་དེ་ན་ལ་ཉན་ཐོས་དགྲ་བཅོམ་པ་སྐྱེ་བ་ལེན་མ་རེད་དེ། དེ་ནི་ད་ལྟ་གནས་16་ཉིད་ལ་ཉན་རེད་ཞེས་པ་ལྟ་བུ་དེ་འདྲའི་སྐད་རེད་ཟེར། འོན་ཀྱང་ད་ཐེག་པ་ཆེན་པོ་འདི་ཚོ་ལ་དེ་ནི་ས་དང་པོ་ནས་བཟུང་སྟེ་10་པའི་གི་བར་དུ་ལ། དེ་ནས་རྣམ་སྨིན་གྱི་སྐྱེ་བ་དེ་གོང་འཕེལ་འགྲོ་ཚུལ་བཤད་པའི་གནས་སྐབས་སུ་ཚངས་པ་ཆེན་པོ་འདྲ་པོ་དང་། དེ་ནས་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་ད་དེ་འདྲའི་སྒོ་ནས་འཁོར་ལོས་སྒྱུར་རྒྱལ་པོ་ལ་སོགས་ད་དེ་འདྲའི་སྒོ་ནས་རྣམ་སྨིན་གྱི་སྐྱེ་བ་དེ་གོང་འཕེལ་གོང་འཕེལ་འགྲོ་ཚུལ་དུ་ཡོད་པ་ཤེས་ཡོད་རེད་དེ། དེ་འདི་ཡང་ཐེག་པ་ཆེན་པོ་གི་ལུས་ཀ་ལྟ་བུ་འདི་ཚོ་བྱས་ནས་གཟུགས་ཁམས་གནས་རིས་17་དུ་སྐྱེ་བ་བླང་རྒྱུ་ཡོད་པ་དེ་ཤེས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་གསུངས་ལེ་རེད། དེ་ནས་17་དུ་རིམ་གྱིས་སྐྱེ་བ་བླངས་ཏེ་འོག་མིན་གྱི་རྟེན་མྱང་འདས་མངོན་དུ་བྱེད་པའི་རིགས་ཅན། སྲིད་རྩེ་མཐར་ཐུག་འགྲོ་བའི་གོ་འཕང་གི་མཚན་ཉིད། རྒྱུའི་དུས་སུ་བསམ་གཏན་སྤེལ་སྒོམ་མ། ད་དེ་གོ་འཕང་དེ་ལ་འོག་མིན་མཐར་ཐུག་འགྲོ་བའི་གོ་འཕང་དང་སྲིད་མཐར་ཐུག་འགྲོ་བའི་གོ་འཕང་གཉིས་ཡོད་དེ་ལས། དང་པོ་སྲིད་མཐར་ཐུག་འགྲོ་བའི་གོ་འཕང་མཚན་ཉིད་ནི། རྒྱུའི་དུས་སུ་བསམ་གཏན་སྤེལ་སྒོམ་མ་སྤྱོད་པས་ཚངས་རིས་ནས་འབྲས་བུའི་ཆའི་བར་དུ་རིམ་གྱིས་སྐྱེ་བ་བླངས་ཏེ། གནས་གཙང་མར་མི་འགྲོ་བར། དེ་ནས་ད་ལྟ། གཟུགས་མེད་བཞིར་སྐྱེ་བ་བླངས་ནས་སྲིད་རྩེ་གི་རྟེན་ལ་ནན་ཏན་མངོན་དུ་བྱས་པའི་རིགས་ཅན་ནོ་ཞེས་པ་ལྟ་བུ་དེ་འདྲའི་ཙམ་རེད། རྒྱུའི་དུས་སུ་ས་མཚམས་སྤེལ་ཀ་མ་བཞེས་ཟེར་འོང་དེ། ས་མཚམས་སྤེལ་ཀ་མ་བཞེས་ཚར་འོང་དེ། གནས་སྟངས་འཕགས་པའི་ས་ལྔ་ཟེར་འོང་དེ། ས་མཚམས་བཞི་པའི་གནས་རིས་དེ་ལ། དེ་ནས་ད་ལྟ་ཕྱི་མ་ལྔ་ཡོད་རེད་དེ། དེ་ཚོ་དེ་ས་མཚམས་སྤེལ་ཀ་ཆོ་འཕྲུལ་ཆོས་གསུམ་གྱི་ལ་སོགས་པའི་སྒོ་ནས་རྣམ་པ་15། དེ་དཔེ་ཚུལ་རྣམ་པ་ལྔ་ཡི་སྒོ་ནས་དེ་ནས་ད་ལྟ་སྐྱེ་འོང་ཟེར་རེད་ལ། འདི་འདྲ་བ་དེ་གིས་ས་མཚམས་སྤེལ་ཀ་མ་བཞེས་ཚར་འོང་དེ་ལ་ཁོ་རང་གནས་སྟངས་འཕགས་པའི་ས་ལྔ་ནི་དེ་སྐྱེ་མ་རེད་ཟེར་རེད། དེ་འབྲས་བུ་ཆེའི་བར་དུ་སྐྱེ་ཟེར་འོང་དེ། འབྲས་བུ་ཆེ་ཟེར་འོང་དེ། ས་མཚམས་བཞི་པའི་གནས་རིས་དེ་ལ་དང་པོ། སོ་སྐྱེ་བོའི་གནས་རིས་གསུམ་ཡོད་ལེ་རེད། དེའི་ནང་ནས་གསུམ་པ་དེ་ལས་དེའི་བར་དུ་སྐྱེ་འགྲོ་ལེ་རེད་ཟེར་ལ་རེད། རྒྱུའི་དུས་སུ་ས་མཚམས་སྤེལ་ཀ་མ་བཞེས་པར་མཐོ་རིས་ནས་འབྲས་བུ་ཆེའི་བར་དུ་རིམ་གྱིས་སྐྱེ། གནས་གཙང་མ་མི་འགྲོ་བ། དེ་ནས་གཟུགས་མེད་བཞིར་སྐྱེ་བ་བླངས་ནས་གཟུགས་མེད་དེ་ནས་དང་པོ་ནས་གཉིས་ནས་བཞི་པའི་བར་དུ་རིམ་པ་བཞིན་སྐྱེ་བ་བླངས་ལོ་ཟེར་མ་གཏོགས་པ་གཟུགས་མེད་བཞིར་ཕྱི་ལྟར་སྐྱེ་ལོ་སྐྱེ་བ་བླངས་ཀྱི་ཡོད་མ་རེད་ལ། གཟུགས་མེད་བཞིར་སྐྱེ་བ་བླངས་ནས། སྲིད་རྩེ་དེ་ལ་ནན་ཏན་མངོན་དུ་བྱས་པའི་གི་རིགས་ཅན་ལྟ་བུ་དེ་ལ་འདི། དེ་ནས་ད་ལྟ་སྲིད་དང་འབྲེལ་གོ་འཕང་མཚན་ཉིད་ཞེས་པ་ལྟ་བུ་དེ་འདྲ་བཞག་དགོས་ཞེས་པ་ལྟ་བུ་དེ་འདྲ་སོང་ལ། འོ་དེ་ལྟ་སྟེ་གོ་འཕང་གཟུགས་ཉེར་འགྲོའི་གོ་འཕང་ཟེར་གི་ན་འདྲ་སྟེ། དེ་ཡིན་པ་ཞིག་བཞག་ཡིན་ས་རེད། དེ་གཟུགས་ཉེར་འགྲོའི་གོ་འཕང་གང་ཞིག་ཡིན་ཞེས་པ་ལྟ་བུ་ད་དེ་འདྲ་དེ། དེ་ནས་ད་ལྟ་ཡོད་དགོས་ས་རེད་བཟོ་དང་འདྲ་ཅིག་དེ་ནས་ཡོད་ལེ་རེད་དེ། དེ་བྱས་འོང་དེ། ནི་གཙང་མ་མི་འགྲོ་བ། དེ་ནས་གཙང་མ་མི་འགྲོ་བའི་རྒྱུ་མཚན་དེ་ཅི་རེད་ཟེར། ས་མཚམས་སྤེལ་ཀ་མ་བཞེས་པའི་རྒྱུ་མཚན་ཅི་རེད། གཟུགས་མེད་བཞིར་སྐྱེ་བ་བླངས་ནས་སྲིད་རྩེ་དེ་ལ་ནན་ཏན་མངོན་དུ་བྱས་པའི་རིགས་ཅན་ནོ། གཟུགས་སུ་ཉེར་འགྲོ་ཕྱིར་མི་འོང་གི་མཚན་ཉིད་ནི། གཟུགས་མེད་ཉེར་འགྲོ་ཕྱིར་མི་འོང་གི་མཚན་ཉིད་ནི་ཟེར། ད་ལྟ་གཟུགས་ཉེར་འགྲོ་གི་ཕྱིར་འོང་དེ་འགྲོ་ཚར། གཟུགས་མེད་ཉེར་འགྲོ་ཕྱིར་མི་འོང་གི་མཚན་ཉིད་ནི། གཟུགས་ལ་འདོད་ཆགས་དང་བྲལ་བའི་རབ་ཏུ། གཟུགས་ལ་འདོད་ཆགས་དང་བྲལ་བའི་འདོད་པའི་རྟེན་ལས་ཀྱི་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གང་ཞིག་གཟུགས་མེད་ཁོ་ནར་སྐྱེ་བ་བླངས་ནས་གཟུགས་མེད་ཀྱི་རྟེན་ལ་ནན་ཏན་མངོན་དུ་བྱེད་པ་ཞེས་པ་ལྟ་བུ་དེ་འདྲའི་གསུངས། ད་ལྟ་གཟུགས་ལ་འདོད་ཆགས་དང་བྲལ་བའི་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གང་ཞིག་གཟུགས་མེད་ཁོ་ནར་སྐྱེ་བ་བླངས་ནས་གཟུགས་མེད་ཀྱི་རྟེན་ལ་ནན་ཏན་མངོན་དུ་བྱེད་པ་ཟེར་འོང་དེ། ད་འདི་ཚོ་གི་གནས་སྐབས་སུ་མཚན་ཉིད་ཡོངས་སུ་རྫོགས་པ་ཐམས་ཅད། དེ་ནས་ད་ལྟ་འདི་ལྟ་བུ་ལ་བསམ་བློ་གཏོང་ན། གཟུགས་ལ་འདོད་ཆགས་དང་བྲལ་བའི་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་། དེ་ནས་ད་ལྟ་འབྲས་གནས་ཁྱད་པར་ཅན་གང་ཞིག་ཡིན་ཞེས་པ་ལྟ་བུ་ད་དེ་ཟེར་བ་རེད་ལ། དེ་ལྟ་ན་ལ། གཟུགས་ལ་འདོད་ཆགས་དང་བྲལ་བའི་འདོད་པའི་རྟེན་ཅན། བྲལ་བ་ཞེས་པ་ལྟ་བུ་ཅིག་བཞག་ཡོད། དེ་གཟུགས་ལ་འདོད་ཆགས་དང་བྲལ་བ་ཟེར་གྱི་དེ་ཁྱེར་ན་ཅི་ནས་འགྲོ་ལེ་རེད་ཟེར་ན། གཟུགས་ལ་འདོད་ཆགས་དང་བྲལ་བ་ཞེས་པ་ལྟ་བུ་དེ་ཁྱེར་ན། དེ་འདི་གཟུགས་མེད་ཉེར་འགྲོ་འགྱུར་ངེས་ཀྱི་གཟུགས་ལ་འདོད་ཆགས་དང་བྲལ་བ་ཞེས་བཞིན་པའི་གི་ད་ལྟ་ནི་གོ་བརྡ་ཅིག་ཡོད་རེད། དེ་འདྲའི་གི་གོ་བརྡ་དེ་ལ་ད་ལྟ་ཆགས་འགྲོ་ལེ་རེད་གསུངས་རེད། ད་ལྟ་གཟུགས་ལ་འདོད་ཆགས་དང་བྲལ་བ་མ་ཡིན་ན་ཡང་དེ་ད་ལྟ་ཁོ་རང་གཟུགས་མེད་ཉེར་འགྲོ་ཉིད་དུ་འགྱུར་ངེས་ཀྱི་གཟུགས་ལ་འདོད་ཆགས་བྲལ་བ་ཞེས་བཞིན་པའི་གི་དེ་ནི་ད་ལྟ་ད་ཅིག་ཡོད་ལེ་རེད་གསུངས་རེད། དེ་འདྲའི་འདྲ་པོ་དེ་ལ་འདི་འདྲའི་གི་མཚན་ཉིད་ཀྱི་ཆགས་འགྲོ་ལེ་རེད་དེ། དེའི་བར་དུ་སོ་ཕར་བཅད་པའི་ཆེད་དུ་ལ་གཟུགས་ལ་འདོད་ཆགས་དང་བྲལ་བ་ཞེས་པ་ལྟ་བུ་ཅིག་དེ་ནི་ད་ལྟ་དེ་ནི་བཞག་འགྲོ་ལེ་རེད་དེ་རེད། འདོད་པའི་རྟེན་ཅན་ཟེར་འགྲོ་ལེ་འདི་ལ། དེ་འདོད་པའི་རྟེན་ཅན་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འདོད་པའི་རྟེན་ཅན་དེ་ཕར་ཁྱེར་སོང་ལེ་ན། དེ་ནི་ནམ་མཁའ་མཐའ་ཡས་ད་ལྟ། དེ་ནི་ད་ལྟ། དེ་ནི་ད་ལྟ། སྐྱེ་བ་བླངས་ནས་སྲིད་རྩེ་དེ་ལ་ནན་ཏན་མངོན་དུ་བྱེད་པ་ཅིག་ཡོད་རེད་ཟེར། དེ་ནམ་མཁའ་མཐའ་ཡས་ཇི་སྙེད་ད་ལྟ་སྐྱེ་བ་བླངས་ནས་སྲིད་རྩེ་དེ་ལ་ནན་ཏན་མངོན་དུ་བྱེད་འདུག་ཅིག་ཡོད་རེད་དེ། ད་དེ་འདྲའི་འདྲ་པོ་དེ། དེ་ལ་ཡང་དེ་ནས་ཕར་ཁྱབ་འགྲོ་ལ་རེད། དེ་རྒྱུ་མཚན་གྱི་སྒོ་ནས་འདོད་པའི་རྟེན་ཅན་ཞེས་ཟེར་དགོས་པའི་རྒྱུ་མཚན་གྱིས་ད་དེ་འདྲ་དེ་ནས་ད་ལྟ་དེ་འདྲ་འགྲོ་ལ་རེད་ཟེར། འོ་ན་འབྲས་གནས་ཁྱད་པར་ཅན་ཞེས་བྱ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་འབྲས་གནས་ཁྱད་པར་ཅན་ཟེར་ཁྱེར་ན་གཟུགས་མེད་ཉེར་འགྲོ་འགྱུར་ངེས་ཀྱི། དེ་ནས་ད་ལྟ་གཟུགས་མེད་ཉེར་འགྲོ་འགྱུར་ངེས་ཀྱི་ད་ལྟ་ཕྱིར་མི་འོང་འབྲས་གནས་ཙམ་པོ་ཅིག་ཡོད་རེད་ལ། ད་དེ་ཙམ་པོ་བ་དེ། དེ་ད་ལྟ་ཕར་བཅད་པའི་ཆེད་དུ་ལ་ཁྱད་པར་ཅན་ཞེས་པ་ལྟ་བུ་ཅིག་སྨོས་རེད་ཟེར། དེ་ནི་ཁྱད་པར་ཅན་གང་ཞིག་ཟེར། གཟུགས་མེད་ཁོ་ནར་སྐྱེ་བ་བླངས་ནས་ཟེར་ལ། དེ་གཟུགས་མེད་ཁོ་ནར་སྐྱེ་བ་བླངས་ནས་ཟེར་གྱི་དེ་ཁོ་ནར་ཟེར་གྱི་དེ་ངེས་གཟུགས་ཀྱི་ཚུལ་བཞག་དགོས་པའི་རྒྱུ་མཚན་ཅི་ཡོད་རེད་ཟེར་ན། དེ་མ་བཞག་ན། དེ་ནི་ད་ལྟ། ད་ལྟ་ཅི་རེད་ཟེར་ན། འགོག་པ་ཐོབ་འཛིན་པའི་གི་ཕྱིར་མི་འོང་བ་ཅིག་ཡོད་རེད། འགོག་པ་ཐོབ་པའི་ཕྱིར་མི་འོང་བ་ད་ལྟ་གཟུགས་ལ་འདོད་ཆགས་དང་བྲལ་བ་རེད་དེ་ཡོད་རེད་དེ། ཡིན་ན་ཡང་། དེ་ནས་ད་ལྟ་ཆགས་བྲལ་ལས་ཉམས་ནས་གཟུགས་དང་གཟུགས་མེད་གཉིས་ཆར་དུ་སྐྱེ་བ་དེ་ནི་ལེན་པ་ཅིག་ཡོད་རེད་ཟེར། ད་དེ་འདྲའི་འདྲ་ཅིག་ལ། དེ་ནས་གཟུགས་དང་གཟུགས་མེད་གཉིས་ཆར་དུ་སྐྱེ་བ་ལེན་འདུག་མི་དེ་ཕར་བཅད་ན་གཟུགས་མེད་ཁོ་ནར་སྐྱེ་བ་བླངས་ནས་ཞེས་པ་ལྟ་བུ། དེ་ནས་ད་ལྟ་ད་དེ་ཚོ་ཕར་སྐྱེ་བ་རེད་ཞེས་པ་ལྟ་བུ། དེ་འདྲའི་སོང་རེད། དེ་འདྲའི་ཚུལ་གྱི་སྒོ་ནས་ད་འདི་ཀུན་མཁྱེན་བླ་མའི་སྐྱེས་བུ་མཆོག་གི་ས་བཞི་གི་གནས་སྐབས་སུ་མཚན་ཉིད་ཐམས་ཅད་ལ། དེ་ནས་ད་ལྟ་རྣམ་དཔྱོད་དང་ཡོ་བྱད་དེ་འདྲའི་མ་བཞག་ན་ག་འདི་སྐྱེ་མི་སྐྱེ་ལ་སོགས་ཐམས་ཅད་ཀྱི་སྒོ་ནས་ཕར་འགྲོ་དགོས་ཀྱི་རེད་རེད་ཡོད་རེད་གསུངས་རེད། འོན་ཀྱང་དེ། དེ་ནས་མང་པོ་ཞིག་ཕར་རེ་རེ་མཚན་ཉིད་བཞག་ཚར་འོང་དེ། དེ་འདྲའི་གི་མཚན་ཉིད་དེ་ལ་རྣམ་དཔྱོད་འདི་འདྲ་ཡོད་རེད། དེ་མ་བཞག་ན་དེ་ནས་ད་ལྟ་མ་ཆད་པའི་སྐྱོན་འདི་འདྲ་ཡོད་རེད་ཞེས་པའི་སྒོ་ནས་ཕར་བྲི་དགོས་ན་དེ་ནི་འབྲི་རྩིས་ཡོད་མ་རེད་དེ། དེ་ནས་འབྲི་བ་ག་ལ་ལོང་ཞེས་པའི་སྒོ་ནས་ཚུར་གསུངས་རེད་དེ། དེ་བཤད་འོང་དེ། དེ་ཚོ་གི་མཚན་ཉིད་ཐམས་ཅད་ལ་ནང་གསེས་དེ་ནས་མཚན་ཉིད་དབྱེ་བ་མི་དབྱེ་བ་ཟེར་གྱི་ད་ལྟའི་རྣམ་གཅོད་དང་ཡོངས་གཅོད་ཀྱི་ཁྱད་པར་དེ་མ་སྦྱར་ན་གནོད་བྱེད་ཅི་ཡོད། དེ་སྦྱར་ན་ཅི་རེད། དེ་རིགས་མི་མཐུན་སེལ་བ་རེད་ཟེར། ངོ་བོ་བསྟན་པའི་རེད་ཟེར། དེ་མི་གི་སྒོ་ནས་དེ་ནས་དེ་ལ་ཚུར་འབབ་དགོས་རེད་ཟེར། རིགས་མི་མཐུན་དེ་ནས་ཕལ་ཆེར་སྐྱེ་རྒྱུ་ཡོད་པ་རྐྱང་རྐྱང་རེད་འདོད་རེད་ཟེར། དེ་འདྲ་ཚིག་གི་སྒོ་ནས་བསམ་བློ་གཏོང་དགོས་རེད་ཞེས་པ་ལྟ་བུ་ད་ཀུན་མཁྱེན་བླ་མས་ནི་གསུངས་འགྲོ་ཟིན་དགོས་ཏེ། དེ་འདི་ལ་གཟུགས་མེད་ཉེར་འགྲོ་གི་མཚན་ཉིད་བཞག་ས་གི་དེ་འདི་ལ་དེ་རྣམ་གཅོད་དེ་གི་ཁྱད་པར་འདི་ཚོ་དང་དེ་འདྲ་ཅིག་ཡོད་རེད་ཞེས་སྒོ་ནས་བཤད་རེད། དེ་ནས་གཞན་ཐམས་ཅད་ལ་དེ་འདྲའི་སྒོ་ནས་ནི་ཕར་བསམ་བློ་གཏོང་ནས་དེ་ནས་བཞག་དགོས་རེད་ཞེས་པ་ལྟ་བུ་ཅིག་གསུངས་འདུག་དགོས་ཏེ། དེ་འདི་ན་ལ། དེ་ནས་ད་ལྟ་མཚན་ཉིད་ཀྱི་རྣམ་གཅོད་འདི་ཚོ་ལ་དེ་ནས་བསམ་བློ་གཏོང་ཡ་བྱས་ནས་དེ་ནས་ཕར་བསམ་བློ་གཏོང་དགོས་ས་རེད་ལས། དེ་ནས་སྐྱེ་བ་ལོག་ན་གཟུགས་མེད་ཀྱི་དེ་ལ་མྱང་འདས་མངོན་དུ་བྱེད་པ། ན་ལ་གཟུགས་མེད་ཉེར་འགྲོ་དེ། ད་ལྟ་གཟུགས་ལ་འདོད་ཆགས་དང་བྲལ་བའི་འདོད་པའི་རྟེན་ཅན་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གང་ཞིག་གཟུགས་མེད་ཁོ་ནར་སྐྱེ་བ་ལོག་ནས་གཟུགས་མེད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པ་ཞེས་པ་ལྟ་བུ་ད་དེ་བཞག་ཡོད་རེད་ལས། དེ་ལ་འདི་གཟུགས་མེད་ཉེར་འགྲོ་སྐྱེ་ཐོག་ནས་འདའ་བ་དང་འདུ་བྱེད་མེད་པར་འདའ་བ། དེ་དང་གཅིག་ཏུ་འདའ་བ་སྟེ་གོང་འཕོ་དང་བཅས་ཏེ་རྣམ་པ་བཞི་ཡོད་ཅེས་པ་ལྟ་བུ་དེ་གསུངས་ལས། སྐྱེ་ཐོག་ནས་འདའ་བ་དེ་འོང་དུས་གཟུགས་མེད་དེ་ཁོ་རང་ད་ལྟ་སྐྱེ་བ་ཙམ་ནས་དེ་ནི་ད་ལྟ་གཟུགས་མེད་ད། གཟུགས་མེད་དེ་ལ་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས། ཅི་ཡང་མེད་པ་དང་ཡོད་མིན་མེད་མིན་ཞེས་པ་ལྟ་བུ་ད་དེ་འདྲའི་རྣམ་པ་བཞི་ཡོད་རེད་དེ། ད་དེ་འདྲའི་སྒོ་ནས་ཁོ་རང་གཟུགས་མེད་དུ་སྐྱེ་ཙམ་ནས་ད་ལྟ་འདའ་བ་དང་། འདུ་བྱེད་མེད་པར་འདའ་བ་ཞེས་འོང་དུས་གཟུགས་མེད་དུ་སྐྱེ་ཙམ་ནས་མ་འདའ་ན་ཡང་སྤྱི་ལྡོག་ནས་དེ་ནས་གཟུགས་མེད་དུ་སྐྱེ་བ་བླངས་འོང་དུས་ལམ་གྱི་དེ་འབད་རྩོལ་འདི་ཚོ་ལ་མ་ལྟོས་པར་ཁོ་རང་ངང་གིས་ལམ་དེ་ཉིད་མངོན་དུ་འགྱུར་བའི་སྒོ་ནས་འདའ་བ་གཅིག་ཡང་ད་ལྟ་གཟུགས་མེད་དུ་སྐྱེ་བ་བླངས་པ་ཙམ་དུ་མ་ཟད་པར་གཟུགས་མེད་ཀྱི་རྟེན་ལ། ད་ལྟ་ལམ་གྱི་འབད་རྩོལ་ལ་སོགས་པ་ལ་ལྟོས་པའི་སྒོ་ནས་འདའ་བ་དང་བཅས་ཏེ་རྣམ་པ་གསུམ། གོང་འཕོ་དང་བཞི་ཟེར་འོང་དུས་ཡང་གཟུགས་མེད་དེ་ལ་གནས་རིགས་བཞི་ཡོད་རེད་དེ། དེ་འདྲའི་སྒོ་ནས་ཁོ་རང་གིས་སྐྱེ་བ་བླངས་ས་དེ་ན་རྟེན་འདི་ལ། དེ་ནས་སྐྱེ་བ་བླངས་པ་ཙམ་དུ་མ་ཟད་པར་ཡང་ད་ལྟ་གཟུགས་མེད་མུ་བཞི་ཟེར་གྱི་ན་འདྲ་སྟེ། གཟུགས་མེད་གནས་རིགས་བཞི་གི་ནང་ནས་དང་པོ་ལྟ་བུ་ལ་སྐྱེ་བ་བླངས་ན། དེ་ནས་ད་ལྟ་རྟེན་དེ་ལ་ཡང་མྱང་འདས་མངོན་དུ་མི་བྱེད་པར་གཟུགས་མེད་ཀྱི་གནས་རིགས་གོང་མ་ལ་སོགས་པ་ལ་ཡར་འཕོ་འགྲོའི་སྒོ་ནས་འོ་དེ་དེ་ལ་མྱང་འདས་མངོན་དུ་བྱེད་དགོས་པ་ལྟ་བུ་ལ་སོགས་པའི་སྒོ་ནས་གོང་འཕོ་དང་བཅས་ཏེ་རྣམ་པ་བཞི་ཡོད་ཞེས་པ་ལྟ་བུ་དེ་གསུངས་ནས། ད་མཐོང་ཆོས་ཞི་བའི་མཚན་ཉིད་ནི། མཐོང་ལམ་ཐོབ་པའི་ལུས་རྟེན་དང་བཅས་པའི་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གང་ཞིག་རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་ཞེས་པ་སྟེ། ད་འདི་མཐོང་ཆོས་ཞི་ཞེས་པ་སྟེ། མཐོང་ལམ་ཐོབ་པའི་ལུས་རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་དེ་ལ་མཐོང་ལམ་ཐོབ་པའི་འདི་དག་མཐོང་ཆོས་ཞི་ཞེས་པ་ལྟ་བུ་ཅིག་བཞག་འགྲོ་ལེ་རེད་དེ། དེ་ཡང་ད་དེ་འདྲའི་དེ་དེ་ནི་ད་ལྟ་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་ཞིག་ད་ལྟ་རེད་དེ་ཡོད། རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་དེ་འདྲའི་རེད་དེ་ཡོད་ཟེར། མཐོང་ལམ་ཐོབ་པའི་ལུས་རྟེན་དང་བཅས་པའི་ཕྱིར་མི་འོང་འབྲས་གནས་ཙམ་པོ་བ་གང་ཞིག་རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་ཞེས་པ་ལྟ་བུ་ད་དེ་འདྲའི་དེ་ནི་ཡོད་ལེ་ཨེ་རེད་མི་རེད་ཟེར་འོང་ན། ད་སྤྱི་ལྡོག་ནས་དེ་ནི་ཡོད་ན་སྙམ་པ་ལྟ་བུ་ཅིག་རེད་དེ་ཡོད་རེད་ལེ། ག་རེ་རེད་འདོད་རེད་ཟེར་ན། མཐོང་ལམ་ཐོབ་པའི་ལུས་རྟེན་དང་བཅས་པའི་དེ་ནི་ད་ལྟ་འབྲས་གནས་ཁྱད་པར་ཅན་དེ་རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་ཡོད་ན། མཐོང་ལམ་ཐོབ་པའི་ལུས་རྟེན་དང་བཅས་པའི་འབྲས་གནས་ཙམ་པོ་བ་དེ་གིས་ཀྱང་རྟེན་དེ་ཉིད་ལ་མྱང་འདས་མངོན་དུ་བྱེད་པ་ཞེས་པ་ལྟ་བུ་ཅིག་ཡོད་ལེ་ད་རེད། འོན་ཀྱང་སྐབས་འདི་དེ་ཀྱི་མཐོང་ཆོས་ཞི་ཁོ་རང་གིས་ད་ལྟ་མཐོང་ཆོས་ཞི་ཟེར་ནས་ནི་མི་དེ། འདི་ད་ལྟ་འབྲས་གནས་ཁྱད་པར་ཅན་ཟེར་འོང་འདི་ད་ལྟ་འབྲས་བུ་ཕྱི་མ་ལ་སོགས་ཀྱི་ཞུགས་པ་ཅིག་རེད་དེ་དགོས་ལེ་ས་རེད་དེ། དེ་ཟེར་འོང་འདི། དེ་ལྟ་ན་ལ་དེ་ནི་འབྲས་གནས་ཁྱད་པར་ཅན་ཞེས་པ་ལྟ་བུ་ཅིག་བཞག་འོང་། དེ་ལྟ་ན་མྱང་འདས་མངོན་དུ་བྱེད་པ། ཚེ་ཡང་སྤྱིར་འཕགས་པའི་མཚན་ཉིད་ནི། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་གང་ཞིག་མཐོང་ལམ་ཐོབ་པའི་ལུས་རྟེན་དོར་བ་ཞེས་པ་ལྟ་བུ་སྒོ་ནས་བསྟན་པ་སྟེ། ད་ལྟ་མཐོང་ལམ་ཐོབ་པའི་ལུས་རྟེན་དོར་བ་དེ་འོང་སྟེ། འདི་མཐོང་ལམ་ཐོབ་པའི་ལུས་རྟེན་ནི་མ་འོངས་པ་ན་དེ་ནི་དོར་བར་འགྱུར་བ་ལྟ་བུ་ཞིག་ལ། དེ་ནི་ད་ལྟ་དེ་གོ་རྒྱུ་ཡིན་པ་དེ་མ་རེད་ལེ། དེ་ཅི་རེད་ཟེར་འོང་ན། མཐོང་ལམ་ཐོབ་པའི་ད་ལྟ་ཚེ་ཡང་སྤྱིར་འཕགས་པ་ཟེར་འོང་དུས་ཕྱིར་མི་འོང་འབྲས་གནས་གང་ཞིག་མཐོང་ལམ་ཐོབ་པའི་ལུས་རྟེན་དོར་བ་ཟེར་འོང་དུས་གོང་དུ་དེ་ནི་མཐོང་ཆོས་ཞི་ལྟ་བུ་ཡིན་ན་ཡང་མཐོང་ལམ་ཐོབ་པའི་ལུས་རྟེན་དང་བཅས་པའི་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་རེད་ཚར་ལེ་རེད་དེ། ཕྱིར་མི་འོང་འབྲས་གནས་གང་ཞིག་ཟེར་གྱི་དེ་ཡོད་རེད། དེ་ནས་ད་ལྟ་མཐོང་ལམ་ཐོབ་པའི་ལུས་རྟེན་དོར་བ་ཟེར་འདི་མི་དེ་ཁོ་རང་དེ་ནས་ཕྱིར་མི་འོང་འབྲས་གནས་ཡིན་པ་ལ། དེ་ནས་ད་ལྟ་མཐོང་ལམ་ཐོབ་པའི་ལུས་རྟེན་དེ་ནས་ད་ལྟ་དོར་ཟིན་པ་འདྲ་འདྲ་ཅིག་ད་དེ་འདྲ་འདྲ་ཅིག་ལ་གོ་རྒྱུ་ཨེ་རེད་སྙམ་པ་ལྟ་བུ་ཅིག་རེད་དེ། དེ་བཞིན་འོང་དུས་ད་ལྟ་འདི་ན་ལ་ཚེ་ཡང་སྤྱིར་འཕགས་པ་ཟེར་དེ་རེད་འགྲོ་ལེ་ས་རེད་ལ། ཚེ་ཡང་སྤྱིར་འཕགས་པའི་མཚན་ཉིད་ཕྱིར་མི་འོང་འབྲས་གནས་གང་ཞིག་མཐོང་ལམ་ཐོབ་པའི་ལུས་རྟེན་དོར་བ། ལུས་དངོས་གཞི་གི་མཚན་ཉིད་ནི་ཕྱིར་མི་འོང་འབྲས་གནས་གང་ཞིག་དེ་ནི་འགོག་པའི་སྙོམས་འཇུག་ཐོབ་པའོ་ཟེར། འགོག་པ་སྙོམས་འཇུག་དེ་འགོག་པ་ལུས་ཀྱིས་མངོན་སུམ་དུ་བྱས་ཞེས་པ་ལྟ་བུའི་སྒོ་ནས་ད་ལྟ་མངོན་པ་མཛོད་དུ་གསུངས་ནས་སྐབས་སུ་བཤད་ཡོད་རེད། ད་ཡང་འདི་ཐོབ་ཚུལ་གྱི་སྒོ་ནས་བསམ་བློ་གཏོང་འོང་ན་འགོག་པ་ཐོབ་མི་ཐོབ་རྣམ་པ་གཉིས་ཡོད་རེད། འགོག་པའི་སྙོམས་འཇུག་ཐོབ་འདུག་པ་དེ་ལ་འདི་ཕྱིར་མི་འོང་དེ་ལ་དེ་ནི་ད་ལྟ་ལུས་དངོས་གཞི་ཞེས་པ་ལྟ་བུ་ད་དེ་འདྲའི་བཞག་དགོས་རེད་གསུངས། ད་འདི་ཡང་འདི་མངོན་དུ་བྱེད་ཚུལ་གྱི་སྒོ་ནས་བཞག་ཟེར་བ་ལྟ་བུ་ཅིག་རེད་དེ་རེད། ཕྱིར་མི་འོང་འབྲས་གནས་གང་ཞིག་འགོག་པའི་སྙོམས་འཇུག་ཐོབ་པ། བཞི་པ་དགྲ་བཅོམ་གྱི་སྐོར་ལ་ཞུགས་གནས་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི། འབྲས་བུ་བཞི་ཡི་ནང་ནས་དགྲ་བཅོམ་གྱི་འབྲས་བུ་ཐོབ་པར་བྱེད་པའི་ལམ་གྱི་སྦྱོར་བ་རང་རྒྱུད་ལ་ཐོབ་ཅིང་། དགྲ་བཅོམ་གྱི་འབྲས་བུ་མངོན་དུ་བྱེད་པའི་རིགས་ཆད་ཀྱི་ཉན་ཐོས་ཞེས་པ་ལྟ་བུ་ཟེར་འོང་སྟེ། དེ་ལ་དགྲ་བཅོམ་དེ་ལ་ དགྲ་བཅོམ་ཆོས་ཆར་བ་དང་དགྲ་བཅོམ་རིམ་གྱིས་བུ། དེ་ནི་ད་ལྟ་གཉིས་སྤྱིར་བཏང་གི་བྱས་ན་འབྲས་གནས་དེ་ལ་ཡོད་ཀྱི་ཡོད་རེད། ཞུགས་པ་དེ་ལ་ཡོད་ལེ་རེད་དེ། སྐབས་འདིར་ཞུགས་པ་དེ་ལ་དེ་ཡོད་རེད། དེ་འདི་མཚན་ཉིད་དེ་འབྲས་བུ་བཞི་ཡོད་ན་དགྲ་བཅོམ་གྱི་འབྲས་བུ་ཐོབ་པར་བྱེད་པའི་ལམ་གྱི་སྦྱོར་བ་རང་རྒྱུད་ལ་ཐོབ་ཅིག་ཟེར་གྱི་དེ་གའི་འདི་དགྲ་བཅོམ་ཞུགས་པ་ཁོ་རང་གི་ལམ་ལ་དེ་ནི་འབད་རྩོལ་གྱི་ཚིག་ན་འདྲ་སྟེ་ལས་ལ་འབད་རྩོལ་གྱི་ཁྱད་པར་དེ་སྟོན་ནས་དེ་ཐོབ་ཅིག། དགྲ་བཅོམ་གྱི་འབྲས་བུ་མངོན་དུ་བྱེད་པའི་རིགས་ཅན་གྱི་ཉན་ཐོས་ཟེར་འོང་སྟེ། དགྲ་བཅོམ་གྱི་འབྲས་བུ་མངོན་དུ་བྱེད་པའི་རིགས་ཅན་ཟེར་འོང་སྟེ། རིགས་ཅན་ཟེར་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། སྤྱིར་བཏང་ནས་དགྲ་བཅོམ་དེ་ནི་ད་ལྟ་ཞུགས་པ་ཡིན་ན། དེ་ནི་ད་ལྟ་ཐེག་དམན་གྱི་དགྲ་བཅོམ་དེ་མངོན་དུ་བྱེད་པའི་བྱ་བ་དེ་མེད་པ། དེ་དག་ཐམས་ཅད་ལ་ཡང་བར་སྐབས་སུ་ཐེག་པ་ཆེན་པོ་ལམ་དུ་འཇུག་པ་དང་འདི་ཚོ་བར་བྱེད་པའི་ཆེད་དུ་ལྟ་བུ་རེད། ཡིན་ན་ཆོས་ཆར་བ་དང་། རིམ་གྱིས་པའི་དགྲ་བཅོམ་ཞུགས་པ་གཉིས་ལས་དང་པོ་མཚན་ཉིད་ནི། ཆོས་ཆར་བའི་དགྲ་བཅོམ་ཞུགས་པ་ཟེར་འོང་སྟེ། རྒྱུན་ཞུགས་འབྲས་གནས་གང་ཞིག་འདོད་ཉོན་དང་པོ་དང་སྲིད་ཉོན་དང་པོ་གཅིག་ཏུ་སྤོང་བར་འགྱུར་བ། དེ་དག་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཟེར་ནས། འདོད་ཉོན་དང་པོ་དང་སྲིད་ཉོན་དང་པོ་གཅིག་ཏུ་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཞེས་པ་ལྟ་བུ་དེ་འདྲའི་འབྱུང་འོང་སྟེ། ད་འདི་ན་ལ་སྤྱིར་བཏང་ནས་དགྲ་བཅོམ་ཞུགས་པ་ལྟ་བུ་འདི་ཆོས་ཆར་བའི་དགྲ་བཅོམ་ཞུགས་པ་ཟེར་འདི་མི་དེ་ད་ལྟ། རྒྱུན་ཞུགས་འབྲས་གནས་ཅིག་དགོས་རེད་ཟེར། དེ་རྒྱུན་ཞུགས་འབྲས་གནས་ཅིག་དགོས་རེད་ཟེར་འོང་དུས། འདོད་ཉོན་དང་པོ་དང་སྲིད་ཉོན་དང་པོ་གཅིག་ཏུ་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཞེས་པ་ལྟ་བུ་ཅིག་དེ་ནི་ད་ལྟ་གསུངས་རེད་ལས། སྤྱིར་བཏང་ནས་ད་ལྟ་འདི་ཆོས་ཆར་བ་ཟེར་འདི་མི་དེ། ཁམས་གོང་གི་ཉོན་མོངས་འདི་ཚོ་གཅིག་ཏུ་སྤོང་བ་ལ་ནི་བཞག་དགོས་ཀྱི་ཅིག་རེད་མ་གཏོགས་པ། ད་ལྟ་རིམ་གྱིས་པ་འདི་ཚོ་གིས་ཀྱང་དཔེར་ན་འདོད་པའི་ཁམས་ཀྱི་ཉོན་མོངས་འདི་ཚོ་ལ་བསམ་བློ་གཏོང་འོང་ན། རིམ་གྱིས་པ་འདི་ཚོ་གིས་སྤོང་འོང་དུས། འདོད་པའི་ཁམས་ཀྱི་ཉོན་མོངས་དེ་ལ་སྐོར་རྣམ་པ་དགུ་བྱས་འོང་དུས། ཆེ་སྐོར་གསུམ་དེ་གཅིག་ཏུ་སྤོང་བ་དང་། འབྲིང་སྐོར་གསུམ་དེ་གཅིག་ཏུ་སྤོང་བ་དང་། ཆུང་ངུ་སྐོར་གསུམ་དེ་གཅིག་ཏུ་སྤོང་བ་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས། དེ་ནི་ད་ལྟ་སྐོར་གསུམ་རྣམ་པ་གསུམ་གསུམ་དུ་བྱས་ནས་སྐོར་གསུམ་རེ་རེ་དེ་ནི་གཅིག་ཏུ་སྤོང་བ་ལྟ་བུ་དེ་འདྲའི་ཡོད་རེད་ཟེར། འོན་ཀྱང་དེ་ལ་ཅིག་ཅར་བའི་མཚན་ཉིད་འདོགས་མ་རེད། ཅིག་ཅར་བ་ཟེར་གྱི་དེ། ཁམས་གོང་གི་ཉོན་མོངས་འདི་ཚོ་ཕར་ཆེད་དུ་སྤོང་སོང་བ་ཅིག་ལ་ནི་བཞག་དགོས་པ་ལྟ་བུ་ཅིག་རེད་དེ། དེའི་ཕྱིར་ན། དེ་ནི་ད་ལྟ། དེ་ལ་ཅིག་ཅར་བ་འཇོག་རྒྱུ་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲའི་བཞག་པ་རེད། དེ་འདི་ཡང་། རྒྱུན་ཞུགས་འབྲས་གནས་གང་ཞིག་འདོད་ཉོན་དང་པོ་དང་། སྲིད་ཉོན་དང་པོ། དེ་ནི་ཅིག་ཅར་དུ་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཞེས་པ་ལྟ་བུ་དེ་ཙམ་རེད་དེ། ད་ལྟ་ཅིག་ཅར་བའི་སྒྲ་ཚད་ཞུས་པ་ཡིན་ན། དེ་ད་ལྟ་འདོད་ཉོན་14་ཚོ་ཡང་སྤོང་མ་ཟིན་པ་ཅིག་དགོས་ལེ་ཟ་རེད། དེ་ཅི་རེད་ཟེར་ན། འདོད་ཉོན་དང་པོ་དང་སྲིད་ཉོན་དང་པོ་སྤོང་བའི་སྦྱོར་བ་ལ་གནས་འདི་མི་དགོས་ས་ཅིག་ཡིན་དགོས་ལེ་རེད་དེ། དེ་བྱས་འདི་སྦྱོར་བ་རང་རྒྱུད་ལ་ཐོབ་པ། དེ་གས་སོང་ནས་ད་རིམ་གྱིས་པའི་དགྲ་བཅོམ་ཞུགས་པ་དེ་ནི་མཚན་ཉིད་ནི་ཕྱིར་མི་འོང་འབྲས་ནི་ཕྱིར་མི་འོང་གི་འབྲས་བུ་ཐོབ་རྗེས་སུ་རྒོད་པོ་ཉོན་མོངས་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཟེར་འོང་སྟེ། ཕྱིར་མི་འོང་གི་འབྲས་བུ་ཐོབ་རྗེས་སུ་རྒོད་པོ་ཉོན་མོངས་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཞེས་པ་ལྟ་བུ་ཅིག་འབྱུང་འོང་སྟེ། ཐོབ་པ་ཟེར་ད་དེ་འདི་ཁོ་རང་ཕྱིར་མི་འོང་གི་འབྲས་བུ་ཐོབ་ཟིན་པ་ཅིག་ལ། དེ་ནི་ད་ལྟ་དེའི་རྗེས་སུ་རྒོད་པོ་ཉོན་མོངས་རང་རྒྱུད་ལ་དེ་ནི་ད་ལྟ་ཐོབ་པར་འགྱུར་བ་ཞེས་པ་ལྟ་བུ་གོ་རྒྱུ་མ་ཡིན་པ་ཐོབ་པ་དེ་ཟེར་འདུག་སྟེ། ད་ལྟ་དངོས་སུ་ཐོབ་ཟིན་པ་ད་ལྟ་ཅིག་ལ་གོ་ལུས་ས་རེད་སྙམ་པ་ལྟ་བུ་ཅིག་ཡོད་རེད་ལས། དེའི་ཕྱིར་འོང་སྟེ། དགྲ་བཅོམ་ད་ལྟ་རིམ་གྱིས་པའི་དགྲ་བཅོམ་ཞུགས་པ་མ་ཡིན་པ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། ཕྱིར་མི་འོང་གི་འབྲས་བུ་དེ་ནི་ད་ལྟ་ཐོབ་རྗེས་སུ་རྒོད་པོ་ཉོན་མོངས་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་ཟེར་ཚར་འོང་སྟེ། ཕྱིར་མི་འོང་གི་འབྲས་བུ་ཐོབ་རྗེས་སུ་རྒོད་པོ་ཉོན་མོངས་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་འོང་སྟེ། འདོད་ཉོན་དགུ་པ་དེ་ཕར་སྤོང་ཚར་འོང་སྟེ། སྲིད་ཉོན་དགུ་པ་དེ་མ་སྤོང་བའི་རྟགས་རེད་དེ་ཡོད་རེད། དེ་ནི་ད་ལྟ་དགྲ་བཅོམ་ད་ལྟ་རྒོད་པོ་ཉོན་མོངས་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་ཟེར་འོང་སྟེ། འདོད་ཉོན་དགུ་པ་དེ་ནི་དེ་གི་མ་སྤོང་ལེ་རེད། དེ་ནི་ད་ལྟ་སྲིད་ཉོན་འདི་ཚོ་ཡོད་འདི་ལེ་ལས། དེ་ན་ད་རྒོད་པོ་ཟེར་འོང་ད་དུང་ལྷག་འདུག་ཅིག་དེ་སྲིད་ཉོན་འདི་ཚོ་རེད་མ་གཏོགས་པ་གཞན་ཡོད་མ་རེད་དེ། དེ་ཚོ་སྤོང་བའི་སྦྱོར་བ་རང་རྒྱུད་ལ་ཐོབ་པ་ཟེར། དགྲ་བཅོམ་འབྲས་གནས་ཀྱི་མཚན་ཉིད་ནི། ཁམས་གསུམ་གྱི་ཉོན་མོངས་མ་ལུས་པ་སྤོང་བའི་ཉན་ཐོས་ཞེས་པ་སྟེ། ད་དེ་ཁམས་གསུམ་ཉོན་མོངས་མ་ལུས་པ་སྤོང་བའི་ཉན་ཐོས་ཡིན་ན། དེ་ནི་དགྲ་བཅོམ་ཡིན་པས་ཁྱབ་ཟེར་གྱི་རེད། ད་དགྲ་བཅོམ་འདི་ཉན་ཐོས་ཟེར་གྱི་དེ་ཡང་འདི་སྤྱིར་བཏང་གི་ཐེག་དམན་ཟེར་འོང་དུས། ད་ལྟ་ཉན་ཐོས་དང་རང་སངས་རྒྱས་གཉིས་ཀ་ལ་ཡང་ཐེག་དམན་ཟེར་གྱི་འགའ་རེ་ལ་བཞག་བསྡད་པ་ལྟ་བུ་ཡོད་རེད། དེ་འདིར་ཉན་ཐོས་ཟེར་གྱི་དེ་གའི་དེ་རང་སངས་རྒྱས་དེ་ཕར་བཅད་ཟིན་རེད་དེ་ད་རེད། ཉོན་མོངས་མ་ལུས་པ་སྤོང་བའི་གང་ཟག་དེ་དེ་ཙམ་ཞིག་བཞག་སོང་ན་རང་སངས་རྒྱས་ལ་ཡང་ཁྱབ་རེད་དེ། འདི་ཉན་ཐོས་ཟེར་གྱི་དེ་གའི་རང་སངས་རྒྱས་དེ་ཕར་བཅད། དེ་ལ་དབྱེ་ན་ཅིག་ཅར་བའི་དགྲ་བཅོམ་དང་རིམ་གྱིས་པའི་དགྲ་བཅོམ་འབྲས་གནས་རྣམ་པ་གཉིས་ལས། དང་པོ་གི་མཚན་ཉིད་ནི། འདོད་ཉོན་དགུ་པ་དང་སྲིད་ཉོན་དགུ་པ་ཅིག་ཅར་དུ་སྤོང་བའི་དེ་ན་ད་ལྟ་སྤོང་བའི་ཉན་ཐོས་ཞེས་པ་ལྟ་བུ་གསུངས་འགྲོ་ལེ་རེད་དེ། འདི་ལྟར་འདོད་ཉོན་དགུ་པ་དང་སྲིད་ཉོན་དགུ་པ་ཅིག་ཅར་དུ་སྤོང་བའི་ཉན་ཐོས་ཟེར་འོང་སྟེ། ནི་སྤོང་བར་འགྱུར་བའི་ཉན་ཐོས་ཞེས་པ་དུ་འགྱུར་མ་རེད་དེ། འདི་སྤོང་བའི་ཟེར་འོང་སྟེ། དེ་ནི་ད་ལྟ་གང་ཟག་དེ་ནི་འདོད་ཉོན་དགུ་པ་དང་སྲིད་ཉོན་དགུ་པ་སྤོང་ཟིན་པ་དེ་དང་། དེ་ནི་ཉན་ཐོས་ཡིན་པ་གཞི་བཞག་འདྲ་ཅིག་ལས། དེ་ནི་ད་ལྟ་གོ་རྒྱུ་ཡོད་ལེ་རེད་སྙམ་པ་ལྟ་བུ་ཅིག་རེད། ད་དེ་འདྲའི་ཟེར་འོང་ན། ད་ལྟ་ཅིག་ཅར་བའི་ད་ལྟ་དགྲ་བཅོམ་འབྲས་གནས་རེད། གཉིས་པའི་མཚན་ཉིད་ནི། ཁམས་གསུམ་གྱི་ཉོན་མོངས་རྣམས་རིམ་གྱིས་སྤོང་བའི་དགེ་སྦྱོང་གི་འབྲས་བུ་ལ་གནས་པའི་ཉན་ཐོས་ཟེར་འོང་དུས། ད་རིམ་གྱིས་སྤོང་ཟེར་འོང་དུས་ད་ལྟ་གོང་དུ་ཞུས་པ་ལྟར་དུ་རིམ་གྱིས་སྤོང་ཚུལ་དེ་ཁམས་གོང་འོག་གི་ཉོན་མོངས་འདི་ཚོ་རིམ་གྱིས་དེ་སྤོང་བ་དེ་ནི་མ་གཏོགས་པ་ཁམས་གོང་འོག་གི་ཉོན་མོངས་ཅིག་ཅར་དུ་སྤོང་རྒྱུ་ཡོད་མ་རེད་ཟེར། ཁམས་གོང་གི་ཁམས་གསུམ་གྱི་ཉོན་མོངས་ཐམས་ཅད་རིམ་གྱིས་སྤོང་ཟེར་ན་ཡང་སྤྱིར་བཏང་ནས་འདོད་ཁམས་ཀྱི་ཉོན་མོངས་ཐམས་ཅད་དང་པོ་སྤོང་། དེ་ནས་གཟུགས་ཁམས་ཀྱི་ཉོན་མོངས་སྤོང་། དེའི་གོང་དུ་གཟུགས་མེད་ཁམས་ཀྱི་ཉོན་མོངས་འདི་ཚོ་སྤོང་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ད་ལྟ་དེ་ནས་ཡོད་དགོས་ཀྱི་ཅིག་ཨེ་ཡིན་ན་སྙམ་པ་ལྟ་བུ་ཅིག་རེད་ལས། ཉོ། དེ་ཡང་སྤོང་ཚུལ་དེ་ཉིད་ཡང་ད་ལྟ་གོང་དུ་ཞུས་པ་ལྟར་དུ་སྐོར་ཚུལ་རྣམ་པ་གསུམ་པོ་གསུམ་གསུམ་དུ་ཕྱེ་ནས་སྐོར་དགུ་དུ་ཕྱེ་འོང་ན་སྐབས་སུ་ཆེ་སྐོར་གསུམ་དུ་ཆེད་དུ་སྤོང་བ་ནས་བཟུང་སྟེ་ཆུང་ངུ་སྐོར་གསུམ་དུ་ཆེད་དུ་སྤོང་བ་ལ་སོགས་དེ་སོགས་བར་དུ་ཡོད་རེད་དེ། ཡིན་ན་ཡང་ད་འདི་རིམ་གྱིས་དུ་སྤོང་ཟེར་འོང་དུས་ད་ལྟ་འདོད་ཁམས་དང་གཟུགས་ཁམས་ལ་སོགས་པའི་གི་ཁམས་གསུམ་ཉོན་མོངས་ཐམས་ཅད་རིམ་གྱིས་དུ་སྤོང་ཞེས་པ་ལྟ་བུ་དེ་འདྲའི་འབྱུང་ལ་རེད་དེ། དེ་ཙམ་པ་ལྟ་བུ་ཅིག་རེད། འདི་ད་འདི་སྤྱིར་བཏང་གི་ཁམས་གོང་གི་ཉོན་མོངས་འདི་ཐམས་ཅད་གཟུགས་ཁམས་ཀྱི་དེ་ནས་ཉོན་མོངས་དང་། དེ་ནས་ད་ལྟ་གཟུགས་མེད་ཁམས་ཀྱི་ཉོན་མོངས་འདི་ཚོ་དེ། དེ་ནས་ད་ལྟ་རིམ་གྱིས་དུ་སྤོང་བ་ཅི་སྲིད་མ་རེད། དེ་མི་སྲིད་པའི་རྒྱུ་མཚན་ཅི་རེད་ཟེར་ན། བྱེ་བྲག་སྨྲ་བ་ལྟ་བུ་འདི་ཚོ་ལ་ཡང་སྤྱིར་བཏང་ནས་དཔེར་ན་མཐོང་སྤང་སྤོང་ཚུལ་ལྟར་བསམ་བློ་གཏོང་འོང་ན་མཐོང་ལམ་སྡུག་བསྔལ་ཆོས་བཟོད། དེ་ཉིད་ཀྱིས་དེ་ནས་ད་ལྟ་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་ཡོངས་སུ་རྫོགས་པ་ཐམས་ཅད་སྤོང་བྱེད་ཞེས། དེ་བཞིན་དུ་ཆོས་ཤེས་དེ་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་སྤོང་བྱེད་ཀྱི་རྣམ་གྲངས་ལ་ཞེས། དེ་ནས་རྗེས་བཟོད་འདྲ་པོ་དེ་ཁམས་གོང་གི་དེ་ནས་ད་ལྟ་མཐོང་སྤང་སྤོང་བྱེད་ཀྱི་དེ་ནས་དངོས་གཉེན་རེད། བག་ཆགས་མེད་ལམ་རེད་ཟེར་རེད། དེ་ནས་རྗེས་ཤེས་དེ་སྡུག་བསྔལ་རྗེས་ཤེས་འདྲ་པོ་དེ་དེ་ནས་ད་ལྟ་ཁམས་གོང་གི་སྡུག་བསྔལ་མཐོང་སྤང་སྤོང་བའི་གི་རྣམ་གྲངས་ལ་རེད་ཞེས་པ་ལྟ་བུ་དེ་འདྲའི་འབྱུང་འོང་དུས་ལ་གཟུགས་ཁམས་ཀྱི་མཐོང་སྤང་དང་གཟུགས་མེད་ཁམས་ཀྱི་ད་སྡུག་བསྔལ་མཐོང་སྤང་རྣམ་པ་གཉིས་པོ་དེ་སྤོང་བྱེད་ཀྱི་གཉེན་པོ་ལ་དེ་ནས་ད་ལྟ་སྡུག་བསྔལ་བག་ཆགས་མེད་ལམ་འདྲ་པོ་དེ་ལ། རྗེས་བཟོད་འདྲ་པོ་དེ་གཅིག་པུ་གིས་སྤོང་འགྲོ་ལེ་རེད་ཟེར་འགྲོ་ལེ་རེད་དེ། དེ་གི་ཉོན་མོངས་རྣམ་པ་གཉིས་པོ་དེ་མཐོང་སྤང་སྤོང་ཚུལ་ལ་བསམ་བློ་བཏང་ན་ཅིག་ཅར་དུ་སྤོང་བ་ལྟ་བུ་མ་གཏོགས་པ་རིམ་གྱིས་སྤོང་བ་ཟེར་གྱི་དེ་གཙོ་བོ་དེ་ནི་ད་ལྟ་དེ་མེད་ལེ་ཟེར་རེད་ལེ། དེ་སྒོམ་སྤང་འདི་ཚོ་ཡང་ད་དེ་འདྲའི་འདྲ་ཅིག་བྱས་འོང་ན་ནི། དེ་ནི་མཐོང་སྤང་སྤོང་ཚུལ་དང་དེ་ནི་ད་ལྟ་སྤྱི་མཚུངས་དབང་དུ་བྱས་ན་ནི་ད་དེ་འདྲའི་སྒོ་ནས་སྤོང་དགོས་ཀྱི་དེ་རེད་ལ། དེ་འོན་ཀྱང་དེ་མཐའ་གཅིག་ཏུ་དེ་ནི་ད་ལྟ་སྒོམ་སྤང་གི་སྤོང་ཚུལ་དེ་དེ་དག་ཏུ་ཆ་གཅིག་ཨེ་ཡོད་ན་སྙམ་པ་ལྟ་བུ་གཅིག་རེད། གང་ལྟར་དེ་ནི་འདོད་ཁམས་ཀྱི་ཉོན་མོངས་དང་ཁམས་གོང་མའི་ཉོན་མོངས་རྣམ་པ་གཉིས་པོ་དེ་རིམ་པ་བཞིན་དུ་ཚུར་སྤོང་འགྲོ་སྲིད་ཡོད་རེད། ཁམས་གསུམ་གྱི་ཉོན་མོངས་མ་ལུས་པ་ཐམས་ཅད་དང་པོ་འདོད་ཁམས་ཉོན་མོངས། དེ་ནས་གཟུགས་ཁམས་ཀྱི་ཉོན་མོངས། དེ་ནས་གཟུགས་མེད་ཁམས་ཀྱི་ཉོན་མོངས་ཞེས་པ་ལྟ་བུ་དེ་འདྲའི་སྤོང་ནི་རེད་ཟེར་ག་བྱས་ན་ནི། དེ་བྱ་བ་མེད་པ་དེ་མཐོང་སྤང་སྤོང་བའི་གནས་སྐབས་སུ་དེ་ནས་བྱེ་བྲག་སྨྲ་བ་འདི་ཚོ་ལ་ཡང་དེ་བྱ་བ་མེད་པ་ལྟ་བུ་ཞིག་རེད་དེ་རེད། དེ་ནས་ད་ལྟ་དེ་བྱེ་བྲག་སྨྲ་བ་ལ་ཁྱབ་པ་མེད་ན་མངོན་པ་ཀུན་བཏུས་ཀྱི་ལུགས་ལ་ནི། དཔེར་ན་དེ་ནས་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་སྤོང་བྱེད་ཀྱི་དེ་ནས་ད་ལྟ་གཉེན་པོ་སྡུག་བསྔལ་ཆོས་བཟོད་ལྟ་བུ་ལ་སོགས་ལ་གཏོང་ན། དེ་ནས་དེ་གི་ཁམས་གོང་གི་སྡུག་བསྔལ་མཐོང་སྤང་མ་ལུས་པ་ཐམས་ཅད་སྤོང་བྱེད་ཀྱི་གཉེན་པོ་བག་ཆགས་མེད་ལམ་རེད་ཅེས་པ་ལྟ་བུ་དེ་འདྲའི་འབྱུང་འོང་འདི་ལ་ནི་ཅིག་ཅར་དུ་སྤོང་འགྲོ་བ་ལྟ་བུ་ཞིག་རེད་འདོད་ལེ་རེད་དེ། ད་འདི་ལ་ནི་ཁམས་གོང་ཟེར་གྱི་དེ་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ཉོན་མོངས་འདི་ཚོ་ནི་རིམ་གྱིས་དུ་མི་སྤོང་བ་ཅིག་ཅར་དུ་ཉོན་མོངས་ཡོད་ན་ཅིག་ཅར་དུ་སྤོང་སོང་དུ་མི་ཡོང་ཡོད་ས་རེད་དེ། ཡིན་ན་ཡང་སྤྱིར་བཏང་གི་དེ་ནི་འདོད་ཁམས་ཀྱི་ཉོན་མོངས་དང་ཁམས་གོང་མའི་ཉོན་མོངས་འདི་ཚོ་རིམ་གྱིས་དུ་སྤོང་བ་ལྟ་བུ་དེ་འདྲ་ནི་ཡོད་རེད་དེ། ཁམས་གསུམ་གྱི་ཉོན་མོངས་རྣམས་རིམ་གྱིས་སྤོང་བའི་གི་ཡུལ་དུ་འབྲས་བུ་ལ་གནས་པའི་ཉན་ཐོས། དེ་ལ་དབང་པོའི་སྒོ་ནས་དབྱེ་ན་དུས་སྦྱོར་དང་དུས་མིན་སྦྱོར་རྣམ་པ་གཉིས། རིགས་ཀྱི་སྒོ་ནས་དབྱེ་ན་ཡོངས་སུ་ཉམས་པའི་ཆོས་ཅན་དང་། ཁྱད་པར་སེམས་པའི་ཆོས་ཅན་དང་། རྗེས་སུ་སོང་བའི་ཆོས་ཅན། གནས་པ་ལས་མི་བསྐྱོད་པའི་ཆོས་ཅན་དང་། རྟོགས་པའི་སྐལ་བ་ཅན་དང་། དེ་ནས་མི་གཡོ་བའི་ཆོས་ཅན་དང་བཅས་ཏེ་རྣམ་པ་དྲུག་ཡོད་ཅེས་པའི་སྒོ་ནས་བསྟན་པ་སྟེ། འདི་དུས་སྦྱོར་དུས་མིན་སྦྱོར་ཟེར་འོང་དུས། ད་འདི་དབང་པོ་གི་ཁྱད་པར་གྱི་སྒོ་ནས་ཏིང་ངེ་འཛིན་འདི་ཚོ་ཁོ་རང་མངོན་དུ་འགྱུར་བར་བྱེད་པ་ལ། ནད་དང་དེ་ནས་ད་ལྟ་མཐུན་རྐྱེན་ཟས་ལ་སོགས་པའི་གི་ཁྱད་པར་ཕུན་སུམ་ཚོགས་མཐུན་རྐྱེན་ལ་མི་ལྟོས་པར་མི་ལྟོས་པ་འདྲ་པོ་ཞིག་ལ་དུས་སྦྱོར་ཞེས་པ་ལྟ་བུ་བཞག་ལ་རེད་ཟེར། དུས་མིན་སྦྱོར་ཟེར་གྱི་ཏིང་ངེ་འཛིན་ལ་སོགས་པ་འདི་དང་འདྲ་མངོན་དུ་འགྱུར་བ་ལ། དེ་ནས་རྐྱེན། དེ་ནས་ད་ལྟ། དེ་ནས་ད་ལྟ། ཏིང་ད་ལྟ་ཅི་ཟེར་དགོས་རེད་གོ། ཟས་དང་ར་ནི་སོགས་ཀྱི་མཐུན་རྐྱེན་འདི་ཚོ་ལ་དེ་མི་ལྟོས་པའི་སྒོ་ནས་ཁོ་རང་དེ་ནས་མངོན་དུ་འགྱུར་བ་འདྲ་པོ་དེ་ལ་དུས་མིན་སྦྱོར་ཞེས་པ་ལྟ་བུ་གྱི་སྒོ་ནས་ད་དེ། དེ་ནས་ད་ལྟ་འཇོག་ལས་ས་རེད་དེ། དེ་ཅི་འདྲ་གི་སྒོ་ནས་དུས་སྦྱོར་དང་དུས་མིན་སྦྱོར་ཟེར་བ། རིགས་ཀྱི་སྒོ་ནས་དབྱེ་ན་ཡོངས་སུ་ཉམས་པའི་ཆོས་ཅན་དང་། ཁྱད་པར་སེམས་པའི་ཆོས་ཅན་དང་། རྗེས་སུ་སོང་བའི་ཆོས་ཅན་དང་ཞེས་པ་ལ་སོགས་པ་སྟེ། ད་འདི་དག་ལ་དགྲ་བཅོམ་ཡོངས་སུ་ཉམས་པའི་ཆོས་ཅན་ཟེར་འོང་དུས། དེ་ནས་རྒྱུན་དུ་ཞུགས་པ་ནས་བཟུང་སྟེ་དགྲ་བཅོམ་ཉམས་པའི་ཆོས་ཅན་རིགས་ཅན་ཡིན་པ་དེ་ནི་ཡོད་ཞེས་པ་ལྟ་བུ་ཅེས་གསུངས་རེད། དེ་དགྲ་བཅོམ་པ་ཐོབ་ཚུན་པའི་གནས་སྐབས་སུ་ཡོངས་སུ་ཉམས་པའི་ཆོས་ཅན་ཞེས་པ་ལྟ་བུ་ཅེས་བཞག་ལ་རེད་ཟེར། དེ་ལ་འདི་ཡོངས་སུ་ཉམས་པའི་ཆོས་ཅན་ཟེར་འདི་མི་དེ་བྱེ་བྲག་སྨྲ་བའི་ལུགས་ལ་ཡོངས་སུ་ཉམས་རྒྱུ་ཡོད་མི་ཡོད་ཟེར་འོང་ན། དེ་ནས་ཟག་མེད་ཀྱི་སྤོང་བ་ལས་ཀྱང་ཉམས་རྒྱུ་ཡོད་ཅེས་པའི་སྒོ་ནས་བྱེ་བྲག་སྨྲ་བ་དེ་གིས་དགྲ་བཅོམ་འབྲས་བུ་ཐོབ་པའི་གནས་སྐབས་སུ་ཡང་དགྲ་བཅོམ་དེ་ནས་འབྲས་བུ་དེ་ལ་ཚུར་ཉམས་ནས། ཁོ་རང་དེ་ནས་སློབ་ལམ་པ་ཉིད་དུ་འགྲོ་རྒྱུ་ཅིག་ཡོད་ཅེས་པའི་སྒོ་ནས་བཤད་ལ་རེད། དེ་ནས་མདོ་སྡེ་པ་ལྟ་བུ་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་ད་བཤད་པ་མདོ་སྡེ་པའི་ལུགས་ཀ་འདི་སོགས་ལ་བཤད་འོང་ན། དེ་ནས་ཉམས་རྒྱུ་ཡོད་མ་རེད་ཟེར། དབུ་མ་ཐལ་འགྱུར་བའི་འདི་སོགས་ལ་ད་ལྟ་བཞག་བྱས་ན་ཡང་དེ་ཉམས་རྒྱུ་མེད་པ་དེ། དེ་ནས་ད་ལྟ་ཟག་མེད་ཀྱི་སྤོང་བ་འདི་སོགས་ལ་ཉམས་རྒྱུ་མེད་ཅེས་པའི་སྒོ་ནས་དེ་འདྲའི་བཤད་ལ་རེད་ཟེར། འོན་ཀྱང་དེ་ནས་ཉམས་ཟེར་གྱི་དེ་ག་འདི་ལ་ཉམས་ལ་རེད་ཟེར་ན། མཐོང་ཆོས་བདེ་གནས་ལ་ཉམས་ལ་རེད་ཅེས་པ་ལྟ་བུ་སྒོ་ནས་ཟེར་འགྲོ་རེད། མཐོང་བའི་ཆོས་ལ་བདེ་བར་གནས་པ་ཟེར་འོང་དུས། དེ་ནས་སྤྱིར་བཏང་ནས་ད་ལྟ་བསམ་གཏན་གྱི་དེ་ནས་ཚེ་ཁྱད་པར་བ་ཅིག་ལ་དེ་བཞག་འདོད་རེད་དེ། དེ་འདྲའི་གི་ཚེ་དེ་ལ་ཚུར་ཉམས་རེད་སྙམ་པ་ལྟ་བུ་ཅིག་རེད་དེ། དེ་ད་ལྟ་མདོ་སྡེ་པ་འདི་སོགས་ཀྱི་ལུགས་ཀ་ལ་མཐོང་ཆོས་བདེ་གནས་ལ་ཉམས་ཟེར། གཞན་དག་སྨྲ་བ་འདི་སོགས་ཀྱིས་དེ་ནས་ཉམས་ཟེར་འོང་དུས་ཟག་མེད་ཀྱི་སྤོང་བ་ལས་ཉམས་པའི་སྒོ་ནས་ཁོ་རང་དེ་ནས་ད་ལྟ་དེ་གི་རྒྱུད་ལ་ ཁམས་གསུམ་ཉོན་མོངས་མ་ལུས་པ་སྤངས་པའི་གི་བག་ཆགས་མེད་ལ་རྒྱུད་ལ་སྐྱེས་ནས། དེ་ནས་ད་ལྟ་རྣམ་གྲོལ་ལ་རྒྱུད་ལ་སྐྱེས་ཟིན་པ་ཅིག་ན་ཡང་སླར་ཡང་དེ་འཁོར་བ་དེ་ལས་ཚུར་ཉམས་ནས་ཉོན་མོངས་ཚུར་མངོན་དུ་འགྱུར་འགྲོ་རྒྱུ་ལྟ་བུ་དེ་འདྲའི་འདྲ་ཅིག་ཡོད་རེད་ཟེར་རེད། ད་དེ་འདྲའི་འདྲ་པོ་དེ་ལ་ཁོ་རང་དེ་ནས་ད་ལྟ་ཡོངས་སུ་ཉམས་པའི་ཆོས་ཅན་ཞེས་པ་ལྟ་བུའི་སྒོ་ནས་དེ་ནས་ད་ལྟ་དེ་འདྲའི་འཇོག་ལོ་རེད་དེ། མཐའ་གཅིག་ཏུ་ཁོ་རང་དེ་ནས་ཉམས་པའི་གི་རིགས་ཅན་ཡིན་པ་ལྟ་བུ། དེ་མཐའ་གཅིག་ཏུ་ཁོ་རང་ཡོངས་སུ་ཉམས་པའི་ཆོས་ཅན་ཡིན་པ་ལྟ་བུ་དེ་འདྲ་ཞིག་ལ་ཡོངས་སུ་ཉམས་པའི་ཆོས་ཅན་ཞེས་པ་ལྟ་བུ་ཅིག་བཞག་རེད་ཟེར་རེད། དེ་ལ་མདོ་སྡེ་པ་འདི་ཚོ་གི་ལུགས་ཀ་ལ་ད་ལྟ་གོང་དུ་ཞུས་པ་ལྟར་དུ་མཐོང་ཆོས་བདེ་གནས་ལས་ཉམས་པ་ཙམ་མ་གཏོགས་པ་ཟག་མེད་ཀྱི་སྤོང་བ་ལས་ཉམས་པ་ཟེར་གྱི་མེད་ཟེར་རེད། བྱེ་བྲག་སྨྲ་བ་ལ་དགྲ་བཅོམ་ཚར་ཚར་འོང་དུས་ཁོ་རང་ཚུར་ཉམས་ནས་ཉོན་མོངས་མངོན་དུ་ཚུར་འགྱུར་རྒྱུ་ཡོད་རེད་ཞེས་པའི་སྒོ་ནས་བཤད་རེད། ཉོན་མོངས་མངོན་དུ་འགྱུར་རེད་ཟེར། དཔེར་ན་དགྲ་བཅོམ་འབྲས་བུ་ཐོབ་ཟིན་པའི་གང་ཟག་ཞིག་གིས་ཚེ་འདི་ལ་དགྲ་བཅོམ་ད་དཔེར་ན་དང་པོ་ད་ལྟ་རིམ་པ་བཞིན་དུ་དགྲ་བཅོམ་གྱི་འབྲས་བུ་ཚུར་ཐོབ། དེ་ཡོངས་སུ་ཉམས་པའི་ཆོས་ཅན་ཞིག་ཡིན་ན་དེ་འདྲའི་གང་ཟག་དེ་དེ་དགྲ་བཅོམ་གྱི་འབྲས་བུ་ལས་ཚུར་ཉམས་ནས་ཉོན་མོངས་མངོན་དུ་འགྱུར་ནས་མཐོང་ལམ་པ་ལྟ་བུ་ཅིག་རེད་འོང་ན་ཡང་ཕྱིར་འོང་རེད་འོང་རེད། ཕྱིར་མི་འོང་རེད་འོང་རེད། དེ་ཕྱིར་མི་འོང་རེད་འོང་འདི་ལ། དེ་ནས་ད་ལྟ་ཡོངས་སུ་ཉམས་པའི་གི་ལྟས་དེ་ན་ལ་ཁོ་རང་དེ་ནས་ད་ལྟ་དགྲ་བཅོམ་གྱི་འབྲས་བུ་མངོན་དུ་མ་བྱས་པར། དེ་ནས་མི་བྱེད་པར་དེ་ནས་འཆི་འགྲོ་རྒྱུ་དེ་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། སྔོན་མ་མཛོད་ཀྱི་གནས་སྐབས་སུ་དེ་ནས་འབྲས་ལས་ཉམས་པ་འཆི་བ་མེད་ཞེས་པའི་སྒོ་ནས་གསུངས་ཡོད་རེད། དེ་འབྲས་བུ་ལས་ཉམས་པ་དེ་དེ་ནས་ཁོ་རང་གི་ཚེ་དེ་ཉིད་ལ་འབྲས་བུ་དེ་ཡར་སོར་ཆུད་པའི་སྒོ་ནས་འབྲས་བུ་དེ་མངོན་དུ་བྱས་རེད་མ་གཏོགས་པ། དེ་ནས་ཚུར་འཆི་འགྲོ་རྒྱུ་དེ་ཡོད་མ་རེད་ཞེས་པའི་སྒོ་ནས་ཚུར་བཤད་ལོ་རེད་དེ། དེ་ནས་ད་ལྟ་དགྲ་བཅོམ་པ་ཐོབ་ཟིན་པའི་གང་ཟག་ཞིག་ཕྱིར་མི་འོང་ཉིད་དུ་ཕར་ཉམས། ཉོན་མོངས་མངོན་དུ་ཚུར་གྱུར། དེ་ཉོན་མོངས་མངོན་དུ་གྱུར་པའི་གནས་སྐབས་སུ་སླར་ཡང་དེ་དེ་ཉིད་ལ་དགྲ་བཅོམ་གྱི་འབྲས་བུ་མངོན་དུ་མ་བྱས་པར་འཆི་འཕོ་འགྲོ་རྒྱུ་ཡོད་ལེ་ཨེ་རེད་མ་རེད་ཟེར་ན། སླར་ཡང་དེ་དེ་ཉིད་ལ་དགྲ་བཅོམ་གྱི་འབྲས་བུ་མངོན་དུ་མ་བྱས་པར་འཆི་འགྲོ་རྒྱུ་དེ་ཡོད་མ་རེད་ཞེས་པའི་སྒོ་ནས་བཤད་རེད། དེ་དགྲ་བཅོམ་གྱི་འབྲས་བུ་མངོན་དུ་བྱས་ནས་ནི་འཆི་འགྲོ་རྒྱུ་ཡོད་རེད། དེ་ནས་རྩ་ནས་འབྲས་བུ་ལས་ཉམས་པ་དེ་འཆི་བ་ཤེས་བྱ་ལ་མི་སྲིད་ཟེར་རྒྱུ་དེ་མ་རེད་ལ། དེ་ནས་དགྲ་བཅོམ་གྱི་འབྲས་བུ་དེ་ཡར་སོར་ཆུད་པའི་སྒོ་ནས་དེ་ནས་འཆི་འགྲོ་རྒྱུ་དེ་ཡོད་རེད་ཞེས་པ་ལྟ་བུ་ཅེས་གསུངས་འགྲོ་ལེ་རེད་དེ། ཡོངས་སུ་ཉམས་པའི་ཆོས་ཅན་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། འཆི་བ་སེམས་པའི་ཆོས་ཅན་ཟེར་འོང་དུས། འཆི་བ་སེམས་པ་ཟེར་འོང་དུས་ད་འདི་དགྲ་བཅོམ་གྱི་འབྲས་བུ་ཁོ་རང་དེ་ནས་ད་ལྟ་རིགས་མཐུན་སྲོག་གི་དབང་པོ་དེ་ཕར་གཏོང་བའི་སྒོ་ནས་དེ་ནས་ད་ལྟ་དེ་ནས་དེ་འདྲའི་བྱས་ན་ནི་ཁོ་རང་དེ་གནས་སྐབས་སུ་མི་ཉམས་ལ། དེ་ནས་ད་ལྟ་སྲོག་གི་དབང་པོ་དེ་མ་གཏོང་བའི་སྒོ་ནས་ཡོངས་སུ་འཆི་བར་མ་བྱས་ན་ནི་ཡོངས་སུ་ཉམས་རྒྱུ་མི་ལྟ་བུ་དེ་འདྲའི་ཅིག་ཡོད་རེད་ཟེར། དེ་འདྲའི་དེ་ལ་ཁོ་རང་གིས་ད་དེ་ནས་ད་ལྟ་མ་འཆི་ན་དེ་ནས་དགྲ་བཅོམ་ལ་ཚུར་ཉམས་རེད་དེ། དེ་བྱས་འོང་དུས་འཆི་བ་སེམས་ཀྱི་ཆོས་ཅན་ཞེས་པ་ལྟ་བུ་དེ་གསུངས་འགྲོ་རེད་ཟེར། རྗེས་སུ་གསོ་བའི་ཆོས་ཅན་ཟེར་འོང་དུས། དགྲ་བཅོམ་གྱི་འབྲས་བུ་ཁོ་རང་དེ་ནས་ད་ལྟ་ལས་མི་ཉམས་པའི་ཆེད་དུ་ལ་དེ་ནས་ད་ལྟ་སེམས་གསོ་བ་ལ་སོགས་པ་བྱེད་འོང་ན་ནི་དེ་ནི་ཉམས་རྒྱུ་མེད་པ་ཡིན་པ་ལ། འོན་ཀྱང་ཁོ་རང་དེ་མ་གསོ་ན་ཚུར་ཉམས་འོང་ཞེས་ལྟ་བུ་དེ་འདྲའི་འདྲ་པོ་དེ་ལ་ནི་ད་ལྟ་རྗེས་སུ་གསོ་བའི་ཆོས་ཅན་ཞེས་པ་ལྟ་བུ་དེ་གསུངས་རེད། ནུས་པ་ལས་མི་སྐྱེ་བའི་ཆོས་ཅན་ཟེར་འོང་དུས་ཁོ་རང་དེ་ནི་འབྲས་བུ་དེ་ལས་དེ་མི་ཉམས་པའི་ཆེད་དུ་དེ་ནི་ད་ལྟ་སེམས་གསོ་བ་ཟེར་ན་འདྲ་དེ་ད་གང་བྱས་ན་ཡང་འདྲ་མ་བྱས་ན་ཡང་འདྲ་དེ་ཁོ་རང་གི་དེ་ནི་ད་ལྟ། ད་ན་ལ་ཅི་ཟེར་དགོས་རེད་གོ། དེ་ནས་ཁོ་རང་འབྲས་བུ་ལ་གནས་འདུག་དེ་ཉིད་ལ་བརྟེན་ནས་ཁོ་རང་ཡོངས་སུ་ཕར་ཉམས་འགྲོ་རྒྱུ་མེད་འདུག་ལྟ་བུ་དེ་འདྲའི་ཅིག་ཡོད་རེད་ཟེར། དེ་འདྲའི་བྱས་འོང་དུས་དེ་ནི་ད་ལྟ་ནུས་པ་ལས་མི་སྐྱེ་བའི་ཆོས་ཅན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ཟེར། རྟོགས་པའི་སྐལ་བ་ཅན་ཟེར་འོང་དུས་དེ་ནི་ད་ལྟ་འདི་གི་རྟོགས་པའི་སྐལ་བ་ཅན་ཟེར་འོང་དུས་དབང་པོ་རྣོན་པོ་རྟུལ་པོ་ལྟ་བུ་ཞིག་ན་དབང་པོ་རྣོན་པོ་ལྟ་བུ་ཞིག་ཡ་ཚུར་གོང་འཕོ་འགྲོ་རྒྱུ་ཅིག་ཡོད། འོ་ན་དེ་ནི་རྟུལ་པོ་རྣོན་པོ་ལྟ་བུ་ཅིག་ཡ། དེ་ནི་ད་ལྟ་ཁོ་རང་གི་དབང་པོ་རྟུལ་པོ་དེ་ཡ། དེ་ནི་རྟུལ་པོ་རུ་ད་ལྟ་ཡ་འཕོ་ཚར་འོང་དུས་དེ་ནི་ད་ལྟ་ཡོངས་སུ་དེ་ནི་མི་ཉམས་པ་ལ་སོགས་པའི་སྒོ་ནས་དེ་ནི་ད་ལྟ། དེ་ནི་ད་ལྟ་རྣོན་པོ་འཕོ་ཚར་འོང་དུས་དེ་ནི་མི་ཉམས་པ་ལ་སོགས་པའི་སྒོ་ནས་དེ་ནི་དབང་པོ་རྣོན་པོ་རྟུལ་པོ་ལྟ་བུ་དེ་རྣོན་པོ་དེ་ནི་གོང་འཕོ་ལ་འཕོ་བའི་སྒོ་ནས་ནི་ཡོངས་སུ་མི་ཉམས་པ་ལྟ་བུ་ད་དེ་འདྲ་ཅིག་ཡོད་རེད་ཟེར། དེ་ནི་རྟོགས་པའི་སྐལ་བ་ཅན་དང་། མི་གཡོ་བའི་ཆོས་ཅན་དང་དྲུག་ཟེར་ཏེ། མི་གཡོ་ཆོས་ཅན་ཁོ་རང་དབང་པོ་རྣོན་པོ་ཡིན་ན་འདྲ་རྟུལ་པོ་ཡིན་ན་འདྲ་དེ་ད་དེ་ཉིད་ལས་རྣོན་པོ་དེ་ནི་ད་ལྟ་དབང་པོ་དེ་ནི་ཡ་ཅི་ཟེར་དགོས་རེད་གོ་འཕོ་འགྲོ་རྒྱུ་ཡང་མེད་འདུག་ལྟ་བུ་ད་དེ་འདྲ་འདྲ་ཅིག་ལ་ནི་དེ་ནི་དེ་འདྲ་ལས་ས་རེད་དེ། དེ་མི་གཡོ་ཆོས་ཅན་དེ་ཅེས་ཏེ་རྣམ་པ་དྲུག་གོ་ཟེར། འདིར་དགྲ་བཅོམ་འབྲས་གནས་མཚོན་བྱེད་དཔེའི་རྒྱན་དུ་མིན་ཡང་བཤད་པའི་སྐབས་བསྡུས་པས་ན་ཕྱོགས་གཅིག་ཏུ་བཤད་དོ་གསུངས་རེད། ད་ལྟ་གོང་དུ་ཞུས་འདུག་ཅིག་གིས་དེ་ནི་ད་ལྟ་དགྲ་བཅོམ་འབྲས་གནས་མ་ཡིན་པའི་གི་མཚོན་བྱེད་ཀྱི་ཆོས་ད་ལྟ་མཚོན་བྱེད་དཔེའི་རྒྱན་དུ་དེ་ལ་དབང་པོ་རྟུལ་དང་རྣོན་པོ་དང་ཞེས་པ་ལ་སོགས་པའི་སྒོ་ནས་འདི་18་ཙམ་ཞིག་བཤད་ཡོད་རེད། 19་བཤད་ཡོད་རེད་ལ། ད་དེ་19་པོ་ཐམས་ཅད་དེ་ནི་མཚོན་བྱེད་བྱས་ནས་དེ་མཚོན་བྱ་དེ་ད་ལྟ། དེ་ནས་འདི་ན་ལ། དེ་ནས་ས་དང་པོ་ནས་བཟུང་སྟེ་10་པའི་བར་ལ་གནས་པའི་རྒྱལ་སྲས་འཕགས་པ་སྟེ་གཞན་དུ་ཤེས་པར་བྱའོ་ཞེས་པའི་སྒོ་ནས་གསུངས་འདུག་ལས་དེ་གསུངས་རེད་དེ་རེད། དེ་མཚོན་པའི་གནས་སྐབས་སུ་མཚོན་ཚུལ་འདྲ་པོ་དེ་ག་འདྲ་སྒོ་ནས་མཚོན་ནི་རེད་ཟེར་ན། སྤངས་རྟོགས་ཀྱི་སྒོ་ནས་མཚོན་ནི་ཨེ་རེད་མ་རེད་ཟེར་ན། སྤངས་རྟོགས་ཀྱི་སྒོ་ནས་མཚོན་ནོ་ཟེར་རྒྱུ་དེ་ཡོད་མ་རེད་ཟེར། སྤངས་རྟོགས་ཀྱི་སྒོ་ནས་མཚོན་ཟེར་འོང་ན། དེ་ནི་ད་ལྟ། དཔེར་ན་ཕྱིར་མི་འོང་བ་ཆེ་ཕྲ་ལྔ་གསུམ་གྱི་ཕྱིར་མི་འོང་བ་ལྟ་བུ་ཅིག་ན། དེ་ནི་ད་ལྟ་མ་རེད་གོ། འོ་རེད། ཅིག་ཅར་བའི་གི་དེ་ནི་ད་ལྟ།